ཆ་ཚང་བོད་ནང་དང་བསྡུར་ན་རང་དབང་གི་ལུང་པ་ན་ཡོད་པ་རེད། རང་དབང་གི་ལུང་པ་ན་ཡོད་པའི་བོད་མི་ཆ་ཚང་དེ་གཞུང་དང་སྒེར། ཚོགས་སྡེ་གང་ཞིག་ཡིན་ན་ཡང་། མཐུན་སྒྲིལ་རྡོག་རྩ་གཅིག་སྒྲིལ་གྱི་སྟེང་ནས་སོ་སོའི་ལྟ་བ་ལངས་ཕྱོགས་ཙམ་ལ་ཁ་བསྒྱུར་མ་བསྡད་པར། དམིགས་འབེན་གཅིག་གི་སྒང་ལ་ཤུགས་བརྒྱབ་ནས། ཛ་དྲག་གི་ལས་འགུལ་རབ་དང་རིམ་པར་སྤེལ་དགོས་ཀྱི་འདུག་རྒྱ་གར་རྒྱལ་ཁབ་ལ་མཚོན་ནའང་། ལས་འགུལ་སྤེལ་རྒྱུ་མང་པོ་འདུག་བསམ་གྱི་ཡོད། དེ་འདྲའི་དེ་འདྲའི་མི་གྲངས་དུང་ཕྱུར་བཅུ་གྲངས་ཡོད་པའི་རྒྱལ་ཁབ་ག་ཚོད་ཡོད་པ་རེད། མང་པོ་ཞིག་ཡོད་མ་རེད། དམིགས་བསལ་རྒྱ་ནག་དང་ས་འབྲེལ་ཆ་རྐྱེན་ཡོད་པ། བོད་མི་རིགས་ཀྱི་ལོ་རྒྱུས་ཀྱི་རྒྱབ་ལྗོངས་དང་འབྲེལ་ལམ་གྱི་ཐོག་ནས་འབྲེལ་བ་ཡོད་པའི་རྒྱ་ནག་མི་མང་ལ་ཁྱབ་བསྒྲགས་ག་རེ་བྱེད་དགོས་ཀྱི་འདུག་དེ་ཚོའི་སྐོར། དེ་ཚོའི་ཀུན་སློང་ག་འདྲ་ཞིག་བྱེད་དགོས། ངོས་འཛིན་ག་འདྲ་ཞིག་ཐེབས་སུ་འཇུག་དགོས་ཀྱི་འདུག་རྒྱ་གར་མི་མང་གིས་བསམ་བློ་ག་རེ་བྱས་ནས་ང་རང་ཚོའི་ཐོག་ལ་འཁོར་ཐུབ་ཐབས་བྱེད་དགོས་ཀྱི་འདུག་རྒྱ་ནག་གི་རྒྱལ་ཁབ་མ་འོངས་པར་རྒྱ་གར་མི་མང་ལ་སུན་གཙེར་དང་གཉའ་གནོན་ཐུབ་ཚོད་དང་ཐ་ན་དྲག་པོའི་དམག་རྒྱག་རྒྱུའི་ཉེན་ཁ་ག་འདྲ་ཞིག་འཕྲད་འདུག་འདི་ཆ་ཚང་ངོ་སྤྲོད་བྱེད་ཐུབ་དགོས་ཀྱི་འདུག་དེ་མ་ཡིན་པར་ཉིན་རྟག་པར་ས་གནས་གཅིག་ཏུ་སྐད་བརྒྱབ་ནས་བོད་རང་དབང་ཟེར་ན་རེད། བོད་རང་བཙན་ཟེར་ན་རེད། དེ་ལ་མི་སུ་གཅིག་གིས་བལྟས་པ་ཡིན་ན་ཡང་། དཀའ་ལས་ག་འདྲ་ཞིག་བརྒྱབ་པ་ཡིན་ན་དང་། རྣམ་པར་འགྱུར་བ་མ་ཐེབས་པའི་རྒྱུ་མཚན་གྱིས། སྨིག་རྒྱུ་ལྟ་བུར་སོང་ནས་སྣང་མེད་རེད། ང་ཚོས་སྐད་འབོད་བརྒྱབ་མ་མྱོང་བའི་ས་ཆ་ཞིག་ཡིན་ན། བོད་ལ་རང་དབང་མི་འདུག་ཟེར་ན་འདྲ། བོད་རང་བཙན་སོགས་སྐད་གང་ཞིག་བརྒྱབ་པ་ཡིན་ན་ཡང་འདྲ། གང་ལྟར་བོད་ཀྱི་རྒྱལ་དར་འཁྱེར་ཏེ་སྐད་བརྒྱབ་ནས་མི་ཁ་ཤས་ཤིག་སོང་བ་ཡིན་ན། མི་ཚང་མས་དོ་སྣང་བྱེད་ཀྱི་རེད། དེ་མིན་པར་རྒྱ་གར་རྒྱལ་ས་ལྡི་ལི། ཇན་ཏར་མན་ཏར་འདྲ་ཞིག་ལ་ད་རེས་ང་ཚོས་སྐད་འབོད་བྱེད་ཀྱི་ཡིན་ཟེར་ནས་ཉིན་གཉིས་པ། ཉིན་གཉིས་པ། ཉིན་གཉིས་པ་བརྒྱབ། ཉི་མ་10་15་ག་ཚོད་ཅིག་བརྒྱབ་ན་ཡང་། བདེན་པ་ག་འདྲ་ཞིག་ཡོད་ཀྱང་སུས་ཀྱང་དོ་སྣང་བྱེད་ཐུབ་ཀྱི་མ་རེད། ཡིན་ན་ཡང་དྲིལ་བསྒྲགས་ཀྱི་རྣམ་པ་དང་། རྣམ་གྲངས་མི་འདྲ་བའི་ཐོག་ནས་འགྱུར་བ་བཏང་སྟེ། དོན་དག་གཅིག་གི་ཐོག་ལ་ཤུགས་རྒྱབ་རྒྱུ་དེ་གལ་ཆེན་པོ་རེད། དེ་འདྲ་ཞིག་གིས་འཐུས་པར་བྱས་པ་ཡིན། རྗེས་མ་དུས་ཚོད་ཐོབ་ན་གོ་སྐབས་ལེན་གྱི་ཡིན། ཐུགས་རྗེ་ཆེ། རང་ལུས་མེར་སྲེག་དང་འབྲེལ་བའི་ལོ་རྒྱུས་ཡིག་ཆ་དེབ་ཕྲེང་གསུམ་པ་ཤོག་གྲངས་66ནས། སྤྱི་འཐུས་ཀརྨ་ཆོས་འཕེལ་ལགས་ནས། དཔལ་ལྡན་ཚོགས་གཙོ་མཆོག་ད་ལྟ་གཞུང་འབྲེལ་གྱི་གདུང་སེམས་མཉམ་སྐྱེད་ཀྱི་གྲོས་ཆོད་གྲོས་འཆར་ཡིག་ཆ་ཨང་དྲུག་པ་འདི་ལ་གཞུང་འབྲེལ་གྱི་གྲོས་ཆོད་གྲོས་འཆར་ཡིན་པ་དང་། རང་ཉིད་ལྟ་བུར་མཚོན་ན་སྤྱི་འཐུས་རྒྱུན་ལས་ཤིག་ཡིན་པའི་ཆ་ནས། རྒྱབ་སྐྱོར་གཙང་མ་ཡོད། དེ་དང་འབྲེལ་བའི་ཐོག་སོ་སོ་སྒེར་གྱི་བསམ་ཚུལ་ཁ་ཤས་ཞུ་རྒྱུར། ད་ལྟའི་བོད་ཀྱི་གནས་སྟངས་འདི་ཛ་དྲག་གི་གནས་སྟངས་ཤིག་ཡིན་པ་དང་། 2008ཀྱི་གནས་ཚུལ་དང་མཉམ་པའི་གནས་སྟངས་ཤིག་ཡིན་པར་བཀའ་སྤྱི་གཉིས་ཀྱིས་ངོས་འཛིན་གྲུབ་པ་རེད། དེ་འདྲའི་ཛ་དྲག་གི་གནས་སྟངས་ཆགས་པའི་རྒྱུ་རྐྱེན་དེ་འདས་པའི་བོད་ནང་དུ་རྒྱ་མི་བཙན་འཛུལ། རྒྱ་མིའི་བཙན་འཛུལ་སྲིད་གཞུང་གིས་བོད་ཐོག་ལ་འཛིན་པའི་སྲིད་བྱུས་ལག་བསྟར་བྱེད་ཕྱོགས་ཤིག་གི་ཐོག་ནས་བྱུང་བའི་གནས་སྟངས་ཤིག་ཆགས་བསྡད་ཡོད་རེད། དེ་འདྲའི་ཛ་དྲག་གི་གནས་སྟངས་ལས་གྲོལ་ཐབས་དེ་ང་རང་ཚོས་མ་འོངས་པར་ཕྱག་ལས་གནང་སྟངས་དང་རྒྱལ་སྤྱིའི་རྒྱབ་སྐྱོར། རྒྱ་ནག་གཞུང་གི་བྱེད་སྟངས་དེ་དག་ལ་གཞི་བཅོལ་ཡོད་རེད། དེ་འདྲ་ཡིན་དུས། འདས་མ་འོངས་ད་ལྟ་གསུམ་ལ་འབྲེལ་བ་ཆགས་པའི་གནས་སྟངས་ཤིག་ཆགས་བསྡད་ཡོད་རེད་བསམ་གྱི་ཡོད། རྒྱ་མིའི་དམར་པོའི་གཞུང་གིས་རྒྱ་ནག་སྐམ་ས་ཆེན་པོ་རང་ལ་1947ལོར་མའོ་ཙེ་ཏུང་གི་འགོ་ཁྲིད་འོག་ནས་དབང་སྒྱུར་བྱས་པའི་རྗེས་སུ། ལོ་དེ་རང་ལ་བོད་དང་ཐེ་ཝན་བཅིངས་འགྲོལ་གཏང་རྒྱུ་ཡིན་པའི་གསལ་བསྒྲགས་ཤིག་བྱས་ཚར་ཡོད་རེད། དེ་དུས་ང་ཚོ་བོད་ལ་ཡོད་པའི་སྐབས་ལ། བོད་སྡེ་པ་གཞུང་དང་བོད་མི་མང་ཚོ་ཁ་ཤས་མགོ་འཁོར། ཁ་ཤས་སྐྱིད་པོ་རྒྱག་པ་བྱས་ནས་བསྡད། ཁ་ཤས་གཉིད་ཁུག་ཁ་ཤས་སོ་སོའི་དོན་དག་ལ་མགོ་འཁོར་ནས་བསྡད་པ་རེད། རྒྱལ་སྤྱིའི་དོན་དག་ཕར་བཞག་སོ་སོའི་རྒྱལ་ཁབ་ལ་དངོས་སུ་ཉེན་ཁ་ག་རེ་འཕྲད་ཀྱི་ཡོད་མེད་བསམ་བློ་གཏོང་མཁན་ཡོད་མ་རེད། སྡེ་པ་གཞུང་ནི་དེའི་སྐབས་ལ་ཕྲུ་གུ་ཆུང་ཆུང་ཞིག་རེད། དེ་འདྲའི་གནས་སྟངས་འོག་རྒྱ་མིས་གསལ་བསྒྲགས་བྱས་པ་གཞིར་བཟུང་། 1949ལོར་བོད་ཤར་ཕྱོགས་ཀྱི་བོད་ཤར་གྱི་ཕྱོགས་ནས་ཐོག་མར་ཡོང་འགོ་བཙུགས་པ་རེད་ལ། ཡོང་སྟངས་དེ་ཡང་ཐབས་མཁས་འཆར་གཞི་དང་ལྡན་པའི་ཐོག་ནས་བཅིངས་འགྲོལ་དམག་མིས་དམག་ཆས་གྱོན་ནས་མེ་མདའ་ཁྱེར་ཏེ། མེ་མདའ་ཁྱེར། མེ་སྒྱོགས་ཁྱེར་ནས་ཡོང་བ་རེད། དེ་ཁོང་ཚོ་ཁ་ནས་བཤད་སྟངས་དེ་ལ། ངལ་རྩོལ་མི་མང་ཚོར་ཞབས་ཕྱི་ཞུ་ཆེད་ཡོང་བ་ཡིན། ཁྱེད་རང་ཚོ་ལ་བཙན་རྒྱལ་ཨ་རི་གཙོས་པའི་ཕྱི་རྒྱལ་གྱི་རྒྱལ་ཁབ་ཚོས་བོད་ཐོག་ལ་ཉེན་ཁ་ཆེན་པོ་དེ་འདྲ་མང་པོ་ཡོད་པས། ང་ཚོ་ལ་སྲུང་སྐྱོབ་ཆེད་དུ་ཡོང་བ་ཡིན་ཞེས་ཐབས་མཁས་ཀྱི་སྒོ་ནས་ཡོང་བ་རེད། འཆར་གཞི་དང་ལྡན་པའི་སྒོ་ནས་བོད་མི་ཚོ་ལ་མགོ་སྐོར་བསླུ་བྲིད་དང་། ལྷག་པར་དུ་མི་ཉམ་ཆུང་ཤོས་དང་སྐྱོ་ཤོས་དེ་ཚོ་ལ་རྒྱ་དངུལ་དང་ཡང་སྤྲད་པ་དང་། ཞབས་ཞུ་ཞུ་བ་བཅས་ཀྱིས་མི་མང་མགོ་འཁོར་ནས་བོད་མི་ཚོས་རྒྱ་གུང་ཁྲན་དྲིན་ཆེན་ཕ་མ་ཡིན་ཞེས་གཞས་བཏང་པ་དེ་འདྲ་བྱུང་བ་རེད། དེ་འདྲ་དེ་འདྲ་བྱས་ནས་མཐའ་མའི་འཆར་གཞི་ནང་ལ་མི་མང་ཉམ་ཆུང་དེ་ཚོ་མགོ་སྐོར་བཏང་བའི་རྗེས་ལ་བླ་ཆེན་དང་མི་ཆེན་དེ་ཚོ་ཏག་ཏག་བཟོ་རྒྱུ་དང་། དེའི་རྗེས་ལ་བོད་གཞུང་དེ་ཏག་ཏག་བཟོ་རྒྱུ་བྱས་པ་རེད། དེ་དག་བཟོས་པའི་རྗེས་ལ་རྒྱ་ཆེའི་མང་ཚོགས་གཞི་རིམ་མི་མང་གིས་ངོ་རྒོལ་ཅི་ཡང་མེད་པ་བྱས་པ་རེད། ཐོག་མ་ཉིད་ནས་མགོ་སྐོར་བསླུ་བྲིད་དང་ཧམ་པ་དང་མགོ་བདེ་དྲན་འཕྲུལ་གྱི་བསམ་སྦྱོར་ངན་པ་དེ་འདྲ་བརྩམས་པ་རེད། དེ་འདྲ་ཡིན་དུས་ང་རང་ཚོ་ཆོས་ཁས་ལེན་མཁན་ཞིག་གི་ངོས་ནས་བཤད་ན། ཁོང་ཚོ་ཐོག་མ་ཡོང་དུས་ནས་རྟེན་འབྲེལ་འཆུག་བསྡད་ཡོད་རེད། ནང་པའི་ཆོས་ནང་ཐོག་མར་དགེ་བ། བར་དུ་དགེ་བ། མཐའ་མར་དགེ་བ་ཡོང་གི་རེད་ཅེས་བདེན་པའི་གནས་ཚུལ་ཞིག་ཆགས་བསྡད་ཡོད་རེད་ལ། ལས་རྒྱུ་འབྲས་དང་མཐུན་པ་ཞིག་ཆགས་བསྡད་ཡོད་རེད། ཡིན་ན་ཡང་། རྒྱ་མིས་ཐོག་མ་ཉིད་ནས་ཡོང་སྟངས་དེ་ཧམ་པ་གཡོ་སྒྱུ་ཁྲམ་པ་སོགས་ཀྱི་ཀུན་སློང་གིས་བོད་ལ་ཡོང་ནས་ཧམ་སེམས་བྱས་པ་ཡིན་དུས། ཐོག་མ་ཉིད་ནས་རྟེན་འབྲེལ་དེ་འཆུག་བསྡད་ཡོད་རེད་བསམ་གྱི་འདུག། ཟླ་ཉིན་གོང་ས་མཆོག་ཨོ་སི་ཁྲི་ལི་ཡ་ཕེབས་ནས་གཙུག་ལག་སློབ་གྲྭ་གཅིག་ནང་ཚོགས་འདུ་གནང་བའི་སྐབས་སུ། ད་ལྟའི་བོད་ནང་གི་གནས་སྟངས་དང་། སྔོན་མ་རྒྱ་མིས་བོད་ནང་སླེབས་སྟངས་ཐོག་ལ་བཀའ་འདྲི་ཞུས་པའི་ལན་དུ། སྐུ་མདུན་གྱིས་ད་ལྟ་རྒྱ་མི་བོད་ལ་ཡོད་པའི་གནས་སྟངས་འདི། མགྲོན་ཤོག་མེད་པའི་མི་གཅིག་གིས་མེ་མདའ་ཁྱེར་ནས་མི་གཞན་དག་ཅིག་གི་ནང་ལ་འཛུལ་ནས་བསྡད་པ་དང་གཅིག་པ་རེད་ཅེས། དཔེ་རྙིང་བརྗེ་པོ་དང་སྦྱར་ནས། དཔེ་རྙིང་བརྗེ་པོ་དང་། དཔེ་རྙིང་བརྗེ་པོ་དང་སྦྱར་ནས་གསུངས་བཞག་ཡོད་རེད། གང་ལྟར། རྒྱ་མིས་རྒྱལ་སྤྱིའི་ནང་ལ་འཁྱོག་བཤད་བྱས་པ་ཞིག་ལ། བོད་དེ་རྒྱ་ཡི་ཁོངས་གཏོགས་ཡིན་པར། མཚམས་རེར། སྤྱི་ལོ་བརྒྱ་ཕྲག་སྐབས་དང་། མཚམས་རེར་དུས་རབས་13སྐབས་ནས་ཡིན་ཞེས་སྔོན་མ་ནས་བོད་དེ་རྒྱ་མིའི་བདག་དབང་འོག་ཡོད་ཅེས་ལོ་རྒྱུས་ལ་འཁྱོག་བཤད་བྱས་ནས་དེ་འདྲ་བཤད་སྡོད་ཀྱི་ཡོད་རེད། དེང་སང་བོད་ཀྱི་སྐོར་ཞིག་བཤད་པ་ཡིན་ན། ང་ཚོའི་ནང་གི་གནས་ཚུལ་སྐོར་ལ་ཐེ་ཇུས་བྱེད་ཆོག་གི་མ་རེད་ཅེས་རྒྱལ་སྤྱིའི་ཁྲིམས་ལུགས་དེ་འདྲ་དྲངས་ནས་བཤད་ཀྱི་ཡོད་རེད། གང་ལྟར། དཔལ་ལྡན་བཀའ་བློན་ཁྲི་པས་གསུང་གི་འདུག་ལ། གནད་འགག་ཀྱང་ཆེན་པོ་ཆགས་བསྡད་ཡོད་རེད་བསམ་གྱི་ཡོད། རྒྱལ་སྤྱིའི་བོད་ནང་འདི་སྤྱི་ཚོགས་རིང་ལུགས་ཀྱི་ལྷ་ཡུལ། Socialist Heaven on Earth ཞིག་ལ་བསྐྲུན་བཞག་ཡོད། བསྐྲུན་བཞག་ཡོད་ཅེས་བཤད་ཀྱི་ཡོད་རེད། ཡིན་ན་ཡང་། དངོས་ཡོད་ཀྱི་གནས་སྟངས་དེ་ནི། དེ་རང་། དངོས་ཡོད་ཀྱི་གནས་སྟངས་དེ་ནི་དེ་རིང་འདིར་བཤད་པ་ལྟར། བཀའ་སྤྱི་གཉིས་ཀྱིས་ངོས་འཛིན་བྱས་པ་བཞིན། བོད་ནང་གི་གནས་སྟངས་དེ་ནི་ཛ་དྲག་གི་གནས་སྟངས་ཤིག་ཡིན་ཏེ། སྐུ་ལུས་མེ་སྲེག་བཏང་བ་བཅས་དེ་འདྲའི་གནས་སྟངས་ཤིག་ལ་སླེབས་བསྡད་ཡོད་རེད། རྒྱ་མིས་འཛམ་གླིང་གི་ནང་ལ་སྟོབས་ཆེན་རྒྱལ་ཁབ་གཉིས་པ་དེ་ཆགས་ལ་ཉེ་བ་རེད་ཟེར་གྱི་འདུག་ལ། རྒྱ་མི་ཁོ་རང་ཚོས་ཆགས་ཚར་བ་ཡིན་ཟེར་གྱི་ཡོད་རེད། གང་ལྟར་རྒྱ་མི་སྟོབས་ཆེན་རྒྱལ་ཁབ་ཅིག་ལ་ཆགས་ཀྱི་ཡོད་རེད། གོང་དུ་གསུངས་སོང་རེད། ང་ཚོའི་སྐད་འབོད་ལ་སོགས་གང་ཞིག་བྱས་ཀྱང་ཡ་ལན་རྒྱག་མཁན་མེད་པ་དེ་དག་གི་རྒྱུ་རྐྱེན་ཅི་ལ་ཐུག་ཡོད་ཅེ་ན། ཚང་མ་རྒྱ་མི་རེད། སྟོབས་ཆེན་ཨ་རི་ཡིན་ཡང་རྒྱ་མི་ལ་བསྟུན་མཁས་བྱེད་དགོས་ཀྱི་འདུག། ང་ཚོ་གཞུང་ཚབ་ལ་འགྲོ་དུས་ཨ་རི་གཞུང་ཚབ་ནས་ཐུག་འཕྲད་བྱེད་བཅུག་གི་ཡོད་མ་རེད། ཨ་རི་གཞུང་ཚབ་ཀྱི་མི་ཚུར་ཕེབས་ནས་ང་ཚོ་ཐུག་རྒྱུ་རེད། རྒྱལ་ཁབ་མང་པོ་ཞིག་གིས་ང་ཚོར་གུས་བརྩི་དང་གསལ་བཤད་གནང་གི་ཡོད་རེད་དེ། རྒྱལ་ཁབ་མང་པོ་ཞིག་རྒྱ་ནག་ལ་བསྟུན་མཁས་བྱེད་དགོས་ཀྱི་ཡོད་རེད། རྒྱ་ནག་དེ་དཔལ་འབྱོར་གྱི་སྟོབས་ཆེན་རྒྱལ་ཁབ་ཅིག་ཆགས་བསྡད་ཡོད་རེད་ལ། དྲག་དམག་དམག་དཔུང་གི་སྟོབས་ཆེན་རྒྱལ་ཁབ་ཅིག་ཆགས་བསྡད་ཡོད་རེད། དེ་ཡིན་དུས་དེ་ཚོ་ལས་སླ་པོ་ ཤེས་ཐུབ་རྒྱུ་ཞིག་རེད་མ་གཏོགས། དེ་ཡིན་དུས་དེ་ཚོ་ལས་སླ་པོ་ཤེས་ཐུབ་རྒྱུ་ཞིག་རེད་མ་གཏོགས། ང་ཚོ་བོད་པ་ལ་རྒྱབ་སྐྱོར་མེད་པ་དང་། གཞན་དག་ཚོས་མི་གཅིག་གིས་རང་ལུས་མེར་སྲེག་བཏང་བ་དེ་ལ་རྒྱབ་སྐྱོར་བྱས་པ་དེ་ཚོ་གནས་སྟངས་ག་རེ་རེ་ཡིན་ནམ་ཞེས་དོགས་པ་དང་དཔྱད་ཞིབ་གནང་དགོས་པ་གང་ཡང་ཆགས་ཀྱི་ཡོད་མ་རེད། གསལ་པོ་བྱས་ནས་ཤེས་ཐུབ་པ་ཞིག་རེད། དེ་ནས་གོང་དུ་ཤ་འབྲེལ་རྣམ་པས་གསུངས་སོང་ནང་ལྟར་རེད། གསུངས་སོང་ནང་ལྟར་རེད་ལ། གལ་ཡང་ཆེན་པོ་རེད། གཙོ་བོ་དེ་བོད་ཀྱི་གནས་སྟངས་སེལ་ཐབས་བྱེད་དགོས་རྒྱུའི་འགན་གཙོ་བོ་དེ་བོད་པ་རང་ལ་ཡོད་རེད། རྩ་བའི་འཛམ་བུ་གླིང་ནང་ལ་གཅིག་ལ་གཅིག་བརྟེན་ཡིན་དུས་ང་ཚོར་རྒྱལ་སྤྱིའི་རྒྱབ་སྐྱོར་དགོས་རྒྱུ་དང་། མཉམ་འབྲེལ་རྒྱལ་ཚོགས་ལ་སྐད་འབོད་རྒྱག་རྒྱུ་དང་། རྒྱལ་སྤྱིའི་ཐོག་ལ་ཞུ་འབོད་བྱེད་པ་དེ་དག་ང་རང་ཚོའི་ཐོབ་ཐང་རེད་ལ། ང་ཚོའི་ཐོག་ལ་གཟིགས་རྟོག་བྱེད་དགོས་རྒྱུ་དེ་ཡང་ཁོང་ཚོའི་ལས་འགན་རེད། དཔེར་ན། སྟོབས་ཆེན་ཨ་རིས་མཚོན་པའི་རྒྱལ་ཁབ་གཞན་དག་གིས་ང་ཚོར་རྒྱབ་སྐྱོར་བྱེད་རྒྱུ་དེ་འོས་འགན་རེད་མ་གཏོགས། ང་ཚོར་བཀའ་དྲིན་ཆེན་པོ་དེ་འདྲ་གང་ཡང་མ་རེད། ང་ཚོ་འཛམ་བུ་གླིང་འདིའི་ནང་མི་རེད། ང་ཚོ་བོད་ལུང་པ། ང་ཚོ་བོད་ལུང་པ་མེད་ཀྱང་། ང་ཚོ་འཛམ་བུ་གླིང་རེ་རེ་འདིའི་ནང་ལ་བསྡད་ཀྱི་རེད། སྡོད་པའི་གཞུག་ལ་ང་ཚོ་འཛམ་བུ་གླིང་འདིའི་ཆབ་འབངས་རེད། Citizen of World། དེ་ཡིན་དུས་ང་ཚོས་སྐད་འབོད་བྱེད་རྒྱུའི་ཐོབ་ཐང་ཡོད་རེད་ལ། ཁོང་ཚོས་ང་ཚོར་ལྟ་རྟོག་བྱེད་རྒྱུའི་འོས་འགན་ཡོད་རེད། འོས་འགན་མེད་ན་ཉི་མ་གཅིག་ང་ཚོས་ཀྱང་རྙོག་དྲ་བཟོ་མ་ཐུབ་པ་གང་ཡང་མ་རེད། གལ་སྲིད་རྙོག་དྲ་བཟོས་པ་ཡིན་ན་འཛམ་བུ་གླིང་འདི་རྙོག་དྲ་ཆགས་ཀྱི་རེད་མ་གཏོགས། བོད་པ་དང་བོད་མི་གཅིག་པུའི་རྙོག་དྲ་ཆགས་ཀྱི་མ་རེད། དེ་ཡིན་དུས་ཚང་མས་དགོངས་པ་བཞེས་དགོས་ཀྱི་འདུག་རྒྱ་མི་གཅིག་པུར་འཛེམ་ཟོན་བྱས་ནས་བོད་པ་ཚོ་མི་རྒྱུ་བཏང་བཞག་ན་འགྲིག་གི་རེད་བསམ་ན་བསམ་བློ་དེ་ནོར་བ་རེད། རྒྱལ་ཁབ་ག་འདྲ་ཞིག་ཡིན་རུང་དཔོན་པོ་དེས་དབང་དང་པོ་དེ་སོ་སོའི་རྒྱལ་ཁབ་ལ་བསམ་བློ་གཏོང་གི་ཡོད་པ་དེ་ང་ཚོས་བསམ་ཤེས་ཐུབ་ཀྱི་འདུག་ལ་ཧ་གོ་ཡི་འདུག་ཡིན་ན་ཡང་གཞན་དག་ཚོ་ལའང་བསམ་བློ་གཏོང་དགོས་པ་དེ་གནད་འགག་ཆེན་པོ་ཆགས་ཀྱི་ཡོད་རེད་ཅེས་ཞུ་རྒྱུ་ཡིན། ཡིན་ན་ཡང་གཞན་དག་ཚོ་ལའང་བསམ་བློ་གཏོང་དགོས་པ་དེ་གནད་འགག་ཆེན་པོ་ཆགས་ཀྱི་ཡོད་རེད་ཅེས་ཞུ་རྒྱུ་ཡིན། སྐུ་མདུན་གྱིས་གསུངས་པ་བཞིན་འཛམ་བུ་གླིང་ཚང་མ་གཅིག་ལ་གཅིག་བརྟེན་ཡིན་པ་དང་། འཛམ་བུ་གླིང་ཆུང་དུ་འགྲོ་གི་ཡོད་རེད་ཅེས་གསུངས་སོང་རེད། དེ་ཡིན་དུས་དེ་འདྲའི་ཐོག་ལ་དགོངས་པ་བཞེས་དགོས་ཀྱི་འདུག་བསམ་གྱི་ཡོད། 59ལོར་ང་ཚོར་བཙན་བྱོལ་བ་ཆགས་པ་དང་བོད་མི་མང་པོ་ཞིག་བོད་ནང་ལུས་པ་རེད། 59ལོར་ང་ཚོ་བཙན་བྱོལ་བ་ཆགས་པ་དང་བོད་མི་མང་པོ་ཞིག་བོད་ནང་ལུས་པ་རེད། དེ་དག་ལ་རྒྱ་མིས་གནོད་སྐྱོན་ཚད་མེད་བཏང་། ང་ཚོ་འདིར་ཡོང་མཁན་ཚོས་ཀྱང་དཀའ་སྡུག་ཚད་མེད་མྱངས་པ་རེད་ལ། གནམ་དང་ས་མ་གཏོགས་ངོ་མི་ཤེས་པའི་གནས་སྟངས་ཤིག་གི་འོག་ནས་རྒྱལ་སྤྱིའི་སྟེང་བོད་དོན་གྱི་སྐོར་གླེང་ཐུབ་པ་བྱུང་ཡོད་རེད། ང་རང་ཚོ་འདིར་ སྐྱིད་པོ་རྒྱག་པ་རང་བྱས་ནས་བསྡད་ཡོད་མ་རེད། དེ་ཡིན་དུས་ད་ལྟ་རྒྱ་མིས་བོད་དང་ཏཱ་ལའི་བླ་མ་ཟེར་བའི་ཚིག་གཅིག་ཀྱང་འགྲོ་ས་མེད་པར་ཁོང་ཚོའི་ཆོས་ལོག་གི་ཐོབ་ཐང་བེད་སྤྱོད་བཏང་ནས་དེ་འདྲ་བྱེད་ཀྱི་ཡོད་རེད་དེ། དེ་ག་དུས་ཡིན་ཡང་གནས་ཐུབ་ཀྱི་མ་རེད། གནས་ཐུབ་ཀྱི་མེད་པ་དེ་རྒྱ་ནག་ཁོ་རང་ཚོ་གཙོ་བོ་བྱས་པའི་མཉམ་འབྲེལ་རྒྱལ་ཚོགས་ཀྱི་ཚོགས་མི་གཞན་དག་ཚོ་དང་། ལྷག་དོན་མཉམ་འབྲེལ་རྒྱལ་ཚོགས་ཀྱི་བདེ་སྲུང་ལྷན་ཚོགས། Security Council ནང་ཡོད་པའི་སྟོབས་ཆེན་རྒྱལ་ཁབ་ལྔ་དེའི་འགོ་ཁྲིད་རྣམ་པ་ཚོས་དགོངས་པ་ཡག་པོ་བཞེས་དགོས་ཀྱི་རེད་བསམ་གྱི་འདུག་སྟོབས་ཆེན་རྒྱལ་ཁབ་གཅིག་གིས་རང་སྣང་གང་དྲན་བྱས་ནས་འགྲོ་བ་མིའི་ཐོབ་ཐང་ལ་རྡོག་རོལ་དང་། དྲང་བདེན་གྱི་མངོན་འདོད་དེ་ཚོ་ལ་རྡོག་རྫིས་བཏང་བཅུག་ཀྱང་། བཏང་བཅུག་ཀྱང་བྱས་པ་ཡིན་ན་ཕུགས་ཀྱི་ཕན་ཐོགས་གང་ཡང་ཡོང་གི་མ་རེད་བསམ་གྱི་ཡོད། དཔེར་ན་ཉེ་ཆར་རྒྱ་ནག་གཞུང་གིས་ད་ལྟ་བོད་ལ་རང་ལུས་མེར་སྲེག་བཏང་བ་དང་། ཞི་བའི་རྔམ་སྟོན་བྱས་པ་དེ་དག་2008ནང་བཞིན་བོད་ཡོངས་ལ་ཁྱབ་ནས་ཟིང་འཁྲུག་ཆེན་པོ་ཞིག་ལངས་ཀྱི་རེད་བསམ་པའི་དོགས་ཟོན་ཐོག་ནས་དེ་དག་འབུར་འཇོམས་བཏང་བའི་ཆེད་དང་། དེ་དག་མ་འོངས་པའི་སྔོན་འགོག་གི་ཆེད་དུ། དམག་དཔུང་མང་པོ་ཞིག་བཏང་ནས། ཞི་བར་གནས་པའི་བོད་མི་དེ་དག་ལ་རྒྱ་མིས་དམག་རང་རྒྱག་རྒྱུ་བརྩིས་ཏེ་བར་བེད་སྤྱོད་བཏང་ཡོད་པ་དང་། བརྒྱུད་ལམ་དང་ཚགས་པར་ཁག་ནང་ཁྱབ་ཡོད་མེད་ལ་མ་ལྟོས་པར། དེ་ལ་བོད་མི་ཚོས་གདོང་ལེན་ག་འདྲ། བོད་མི་ཚོས་གདོང་ལེན་ག་འདྲ་བྱེད་དགོས་རེད། སོ་སོ་སྲུང་སྐྱོབ་བྱེད་དགོས་རྒྱུ་དེ་གཞི་རིམ་འགྲོ་བ་མིའི་ཐོབ་ཐང་ནང་ཡོད་རེད། ཕར་ཐོབ་ཐང་རྩོད་པར་འགྲོ་དགོས་ཡོད་མ་རེད། ཚུར་བོད་མིའི་ཐོག་ལ་རྒྱ་མིའི་སྟོབས་ཆེན་རྒྱལ་ཁབ་དེས་དམག་རྒྱག་གི་ཡིན་ཟེར་བ་རེད། ང་ཚོ་སོ་སོའི་སྲོག་དང་ཆོས་དང་རིག་གཞུང་ཐོབ་ཐང་། སོ་སོའི་ངོ་བོ་བཅས་ལ་སྲུང་སྐྱོབ་བྱེད་རྒྱུའི་ཐོབ་ཐང་དེ་ང་ཚོར་ཡོད་པ་འཛམ་བུ་གླིང་གི་དབུ་ཁྲིད་རྣམ་པས་ངེས་པར་དུ་མཁྱེན་དགོས་ཀྱི་རེད་ཅེས་ཞུ་རྒྱུ་ཡིན། 59ནས་ང་ཚོ་འདིར་བཙན་བྱོལ་ལ་ཡོང་ནས་ལོ་20འི་རིང་རང་བཙན་རང་བཙན་ཟེར་ནས་བསྡད་པ་རེད། དེ་དུས་རྒྱ་ནག་ལ་སྟོབས་ཆེན་གང་ཡང་ཡོད་མ་རེད། ང་ཚོས་དྲག་པོ་རང་གི་འཐབ་རྩོད་བྱས་ཡོད་ན། བྱེད་མ་ཐུབ་པར་གང་ཡོད་མ་རེད། དེ་དུས་ང་ཚོ་ལ་རྒྱབ་སྐྱོར་བྱེད་མཁན་ཡོད་རེད། ལྡེ་ར་ལྡུན་རྒྱ་གར་གཞུང་གིས་དམག་སྒར་བཙུགས་པ་དེ་ང་ཚོ་ཚང་མས་ཤེས་ཀྱི་ཡོད་རེད་ལ། ཨ་རིའི་གསང་བའི་ལས་ཁུངས་ཀྱིས་རྒྱབ་སྐྱོར་ག་འདྲ་ཡོད་པ་ཚང་མས་ཤེས་ཀྱི་ཡོད་རེད། 62རྗེས་ཀྱི་རྒྱ་གར་དང་རྒྱ་ནག་གཉིས་ཀྱི་འབྲེལ་བ་ག་འདྲ་ཡོད་པ་ཤེས་ཀྱི་ཡོད་རེད། དེ་དུས་ང་ཚོ་བོད་པ་ཚོས་དྲག་པོའི་ཐབས་ལམ་ཞིག་ཐོག་ལ་ཆོད་སེམས་བརྟན་པོ་འགྲོ་ཡོད་ན་འགྲོ་མ་ཐུབ་པ་གང་ཡང་ཡོད་མ་རེད་ལ། རྒྱ་མི་ནས་རང་བཙན་གཙང་མ་མ་རག་པ་ཡིན་ན་ཡང་། དམག་སྒར་ཆེན་པོ་ཞིག་ བཟོ་ཐུབ་པའི་ནུས་པ་ཅིག་ང་ཚོར་ཡོད་རེད། ཡིན་ན་ཡང་དེ་དུས་ང་ཚོས་དེ་བྱས་ཡོད་མ་རེད། མ་འོངས་པ་ཡིན་ན་ཡང་རེད། ད་ལྟ་ཡིན་ན་ཡང་རེད། རང་བཙན་གྱི་དགོས་འདུན་དེ་ཕར་དོར་ནས། ཕྱི་1979 80་ནས་བརྩིས་ན། ལོ་34་ཙམ་འགྲོ་གི་ཡོད། ང་ཚོས་གཉིས་སྨན་དབུ་མའི་ལམ་དུ་བསྐྱོད་ནས་ད་ལྟའི་བར་དུ་བསྡད་ཡོད་རེད། ང་ཚོས་ཁ་བྲལ་བཤད་མི་ཡོང་། རང་བཙན་བཤད་མི་ཡོང་། ང་ཚོས་ཁྱོད་ཚོའི་འོག་ལ་སྡོད་ཀྱི་ཡིན་ཞེས་དང་། ཡིན་ན་ཡང་ང་ཚོར་ཁྱེད་རང་ཚོའི་རྩ་ཁྲིམས་ནང་འཁོད་པའི་ཐོབ་ཐང་འདི་དག་དགོས་ཀྱི་ཡོད་ཅེས་བཤད་ནའང་། དེ་ལའང་ཉན་འཇོག་བྱེད་ཀྱི་ཡོད་མ་རེད། ཉན་འཇོག་བྱེད་རྒྱུ་ཕར་ཞོག་ང་ཚོའི་ཐོག་ལ་དམག་ཁྱབ་བསྒྲགས་བྱེད་ཀྱི་ཡོད་རེད། དེ་ཡིན་དུས། བོད་དང་འབྲེལ་བ་ཡོད་པའི་གནས་སྟངས་འདི་ཚོའི་ཐོག་ལ་མཁྱེན་དགོས་ཀྱི་རེད་ཅེས་ཞུ་རྒྱུ་ཡིན། མ་འོངས་པར་ང་ཚོའི་སྤྱི་ཚོགས། མ་འོངས་པར་ང་ཚོ་སྤྱི་འཐུས་ལྷན་ཚོགས་ཡིན་ནའང་། གསར་འགོད་གསལ་བསྒྲགས་དང་། རྒྱ་ནག་སྲིད་འཛིན་མཚན་ཐོག་ལ་ཕྱག་བྲིས་ཕུལ་ཡོད་རེད། དེ་ཚོའི་ནང་ལ་ག་རེ་ལབ་ཡོད་རེད་ཟེར་ན། ཁྱེད་རང་ཚོ་བོད་མིའི་མངོན་འདོད་དང་མཐུན་པའི་སྲིད་བྱུས་ལ་འགྱུར་བ་ཞིག་བཏང་ན་གཏོང་མ་གཏོགས། མ་བཏང་བ་ཡིན་ན། མ་བཏང་པ་ཡིན་ན། མཇུག་འབྲས་ངན་པ་ཞིག་བྱུང་ན། དེའི་འགན་ཆ་ཚང་ཁྱེད་རང་ཚོ་ལ་ཡོད་རེད་ཅེས་ལབ་ཡོད་རེད། དེ་དུས། གཅིག་དེས་བརྡ་གཅིག་བཏང་གི་ཡོད་རེད། ད་ལྟ་གསལ་པོ་བྱས་ནས་ལབ་ཡོད་མ་རེད། ངས་རྒྱུན་ལས་ནང་ཞུ་གི་ཡོད་རེད། དཔེར་ན། ཕྱི་ཟླ་4་པའི་ནང་ལ་ཁེ་ན་ཌར་རྒྱལ་སྤྱིའི་གྲོས་ཚོགས་ཀྱི་བོད་དོན་རྒྱབ་སྐྱོར་གྱི་ཚོགས་ཆེན་འཚོགས་ཀྱི་ཡོད་རེད། ཁོང་ཚོ་བསྒྲགས་གཏམ་སྤེལ་གྱི་རེད། ངས་ཡིན་ན་ལབ་ཀྱི། ངས་ཡིན་ན་ལབ་ཀྱི་ཡོད། མ་འོངས་པར་ང་ཚོས་ལམ་དབུ་མ་བསྒྱུར་བཅོས་བཏང་སོང་ན། དེའི་འགན་ཆ་ཚང་ཁྱེད་རང་ཚོ་ལ་ཡོད་རེད། ང་ཚོ་འུ་ཐུག་ཐབས་ཟད་པ་རེད། རྒྱལ་སྤྱིའི་སྤྱི་ཚོགས་ཀྱི་ནང་ལ་བོད་པ་ཚོར་ཁག་མེད། ཁྱོད་ཚོ་དངོས་གནས་བསྟུན་མཁས་དང་བསམ་གཞིག་མ་ཟེར་ཟིན་པ་ཞིག་གང་ཡོང་གང་ཡོང་ཡོང་བྱས་སོང་ཡང་། རྒྱ་མིས་འགུལ་སྐྱོད་ཙམ་ཡང་བཏང་མེད་པའི་ཁར། བོད་པའི་ཤི་བའི་མི་མང་ལ་དམག་རྒྱག་རྒྱུའི་གསལ་བསྒྲགས་བྱས་སོང་། བོད་པ་ཚོས་བསྒྱུར་བཅོས་བཏང་ཡང་ཁག་མེད་ཅེས་ཟེར་བའི་དུས་ཚོད་ཅིག་ལ་སླེབས་ཡོད་རེད་བསམ་གྱི་འདུག་གནས་ཚུལ་དེ་ཚོ་རྒྱ་མིས་ཤེས་དགོས་ཀྱི་རེད། ན་ནིང་2011་གི་ཟླ་བ་10་པའི་ཚེས་11་ཉིན། 11་གི་ཉིན་ལ་རྒྱ་ནག་གཞུང་གི་ཕྱི་འབྲེལ་ལས་ཁུངས་ཀྱི་མགྲིན་ཚབ་པ་ལི་ཧོ་མིན་ཟེར་མཁན་དེས་འདི་འདྲ་ཞིག་བཤད་ཡོད། ཏཱ་ལའི་རུ་ཚོགས་ཀྱི་ཚོགས་མི་ཚོས་བོད་ནང་རང་ལུས་མེར་སྲེག་གིས་ངོ་རྒོལ་བྱས་པའི་གནས་ཚུལ་དེ་དག་ལ་སྐྱོན་བརྗོད་མ་བྱས་པར་མ་ཟད། ད་དུང་དེའི་རིགས་ཀྱི་གནས་སྟངས་ཚང་མ། ད་དུང་དེའི་རིགས་ཀྱི་གནས་ཚུལ་ མང་དུ་ཡོང་ཆེད། འཛམ་གླིང་གང་སར་དྲིལ་བསྒྲགས་བྱེད་བཞིན་ཡོད་པ་རེད། ཨ་ལི་རུ་ཚོགས་ཀྱི་གནས་ཚུལ་དེ་ཚོར་སྒྲོ་བཏགས་པ་དང་། དཀྲོག་གཏམ་བཟོས་ཏེ་སྤེལ་བ་མ་ཟད། ད་དུང་བོད་མི་གཞན་རྣམས་ལ་སྐུ་ལུས་མེ་སྲེག་གཏང་དགོས་པའི་སྐུལ་འདེད་བྱེད་ཀྱི་ཡོད་པ་རེད། དེ་ནི་ནང་པའི་ལྟ་གྲུབ་དང་འགལ་བ་ཞིག་རེད་ཅེས་གསུངས་པ་རེད། ནང་པའི་ལྟ་གྲུབ་བཤད་རྒྱུ་ཁོ་རང་ཚོ་འོས་འབབ་ཙམ་ཡང་ཡོད་མ་རེད། ཁོ་རང་ཚོ་ཆོས་ཁས་མི་བྱེད་མཁན་ཞིག་ཆོས་ཁས་མི་བྱེད་མཁན་ཞིག་དང་། ཆོས་དུག་རེད་ཟེར་མཁན་དམར་པོའི་གཞུང་ཞིག་ཡིན་དུས། ནང་པའི་ལྟ་གྲུབ་སྐོར་དེ་ཕར་བཞག་ཤོག་ཁྱོད་རང་ཚོས་ཤེས་ཀྱི་མ་རེད། ཁྱེད་རང་ཚོས་འཛམ་བུ་གླིང་ཚང་མ་ལ་མགོ་སྐོར་བསླུ་བྲིད་བཏང་ཐུབ་ཀྱི་མ་རེད། ཏཱ་ལའི་རུ་ཚོགས་ཀྱི་སྐུལ་འདེད་ནམ་ཡང་བྱས་ཡོད་མ་རེད་ཟེར་ནས། ང་ཚོ་སྤོབས་པ་ཆེན་པོའི་ཐོག་ནས་འདས་པའི་ཆ་ལ་བཤད་ཡོད་རེད། ཉེ་བའི་ཆ་ལ་བཤད་ཀྱི་ཡོད་རེད། ད་དུང་ཡང་ང་ཚོས་བཤད་ཀྱི་རེད། སྐུལ་འདེད་བྱས་ཡོད་ན། ཁ་སང་ང་ཚོས་གཞུང་ཚབ་ཁག་ལ་འགྲོ་དུས་ཞུས་པ་ཡིན། རྒྱ་མི་ཚོ་ལ་དབང་ཐང་འཁྱེར་ཤོག་ལབ་ཟེར་བ་ཡིན། དེང་སང་འཛམ་བུ་གླིང་ནང་བཤད་བསྡད་ན་འགྲིག་གི་མ་རེད། ཁོང་གིས་རྐུ་མ་བརྐུས་པ་རེད་ཟེར་ནས་རྐུ་མ་བཟློག་པ་ཙམ་འགྲིག་གི་མ་རེད། རྐུ་མ་བརྐུས་པའི་ཁུངས་སྐྱེལ་ར་སྤྲོད་དགོས་ཀྱི་རེད། རྒྱལ་སྤྱིའི་མདུན་ལ་ང་ཚོས་སྐུལ་འདེད་བྱས་པའི་ཁུངས་སྐྱེལ་ར་སྤྲོད་འཁྱེར་ཤོག་ཁ་སྟོང་བཤད་བསྡད་ན་ཆོ་མེད་པ་ཡིན། འོ་ན། ཏཱ་ལའི་རུ་ཚོགས་ཀྱིས་སྐུལ་འདེད་བྱས་ཡོད་པ་ཡིན་ན། བྱེད་མ་ཆོག་པ་ག་རེ་རེད། ང་ཚོའི་ལུང་པ་འཕྲོག་པ་དང་། བསད་གཏུབ་ཚང་མ་བྱེད་མཁན་དེ་ཁྱེད་རང་ཚོ་ཡིན། བོད་ལ་ཡོད་པའི་གཞིས་ལུས་བོད་མི་དེ་ཚོ་ང་ཚོའི་མི་རེད། ང་ཚོ་བོད་རིགས་སྤུན་ཟླ་རེད། ང་ཚོ་ལྟ་བ་གཅིག་པ་ཡིན་ལ། སྤྱོད་པ་གཅིག་པ་ཡིན། ང་ཚོ་དམིགས་ཡུལ་གཅིག་པ་ཡིན་ལ། ཕ་ཡུལ་གཅིག་པ་ཡིན། ཁོང་ཚོ་ལ་སྐུལ་འདེད་བྱེད་མ་ཆོག་པ་ག་རེ་རེད། ང་ཚོར་སྐུལ་འདེད་བྱེད་ཆོག་པའི་ཐོབ་ཐང་ཡོད་རེད། དེ་འཛམ་བུ་གླིང་སྒང་ལ་ང་ཚོ་ལ་མ་ཉེས་ཁ་གཡོག་འདྲ་བྱས་ནས་ནག་པོ་བཟོ་ཐུབ་བྱེད་ཀྱི་ཡོད་ན་ལྐུགས་པ་རེད། སྐུལ་འདེད་བྱེད་ཆོག་ཆོག་སྐུལ་འདེད་བྱེད་ཆོག་པའི་ཐོབ་ཐང་ང་ཚོར་ཡོད་རེད། དེ་ལྟར་བྱས་ཡོད་མ་རེད། སྐུལ་འདེད་ཀྱི་པར་དང་། འདོད་མ་བྱེད་ཅེས། ལྷག་པར་དུ་འདོད་མ་བྱེད་ཅེས་གསུངས་དུས། བོད་ནང་ག་འདྲ་བྱས་སོང་། རང་ལུས་མེ་སྲེག་